ད་རུང་ཡུལ་གྲུ་བརྒྱུད་སྤྱི་འཐུས་ལྷན་ཁང་ལ་སྙན་ཞུ་ཕུལ་བའི་སྐོར་ཆོལ་གསུམ་སེར་སྐྱ་མི་མང་ལ་སྙན་སེང་ཞུ་གི་ཡོད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་ཚོགས་གཞོན་དབུས་པའི་རྒྱུན་ལས་ལྷན་རྒྱས་མཆོག་གི་ཞབས་པད་མངོན་མཐོའི་དྲུང་དུ། གུས་འབངས་བལ་ཡུལ་གནས་སྡོད་ཆོལ་གསུམ་མི་མང་ཁག་ཅིག་ནས་ཞུ་གསོལ། སྐྱབས་བཅོལ་ཆོལ་གསུམ་སེར་སྐྱ་བོད་མི་སྐུ་ཚབ་སྤྱི་ལྷན་གྱི་སྒྲིག་འཛུགས་འདི་ནས། བོད་སྤྱི་པའི་རྩ་དོན་དང་ནང་ཁུལ་གཅིག་སྒྲིལ་ཡོད་པའི་གསལ་བསྒྲགས་ཡུལ་གྲུ་གང་སར་གནང་བཞིན་ཡོད་ཀྱང་། དོན་དངོས་སྔ་བར་གྲོས་ཚོགས་ར་བའི་ནང་། བཟང་སྤྱོད་ལས་ཡོངས་སུ་འགལ་བའི་རྩོད་གླེང་འདྲ་མིན་དང་། ཕྱོགས་འཐེན་གྱི་ར་བ་དེ་གཞན་ལ་གཞི་མེད་སྐྱོན་བརྗོད་བྱེད་སའི་ལྟེ་གནས་ལ་གྱུར་ཡོད་པ་ཕྱི་གསལ་ནང་གསལ་རེད། དཔེར་ན་ཆོས་ལུགས་སྤྱི་འཐུས་བསྟན་པ་ཡར་འཕེལ་གྱིས་གོང་ས་ཆེན་པོས་བསྟན་སྲུང་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོར་དམའ་འབེབས་དང་དགའ་ལྡན་ཕོ་བྲང་ལ་ཟུར་ཟ་རྙོག་དྲའི་ནང་འཐེན་ཐབས་བྱས་པ་སོགས་ཀྱིས་བོད་མི་མང་ཚོགས་ཀྱི་སེམས་ལ་མ་བཟོད་པའི་ཁོང་ཁྲོ་བསླངས་པ་དང་། མདོར་ན་སྔ་བར་རྙོག་ཟིང་མང་པོ་ཆོས་ལུགས་སྤྱི་འཐུས་ནང་ནས་ཡོང་བཞིན་པ་ཚང་མས་དགོངས་མངའ་རེད། འཛམ་གླིང་དམངས་གཙོའི་རྒྱལ་ཁབ་ཚོ་ལ་ཡང་ཆོས་ལུགས་སྤྱི་འཐུས་མི་འདུག་དེ་དོན་ཆོས་ལུགས་སྤྱི་འཐུས་དེ་མ་དགོས་པ་ཞིག་རེད་ཤག་ད་ལྟའི་ཆར་སྤྱི་འཐུས་འོས་བསྡུའི་ཐོབ་ཐང་ཆོས་ལུགས་མི་རེར་འོས་ཐོབ་གཉིས་རེ་ཡོད་པ་དང་། མི་མང་ལ་ཆོས་ལུགས་ཡོད་ཀྱང་ཆོས་ལུགས་སྤྱི་འཐུས་འོས་བསྡུའི་ཐོབ་ཐང་མེད་པ་རྩ་བ་ཉིད་ནས་དྲང་བདེན་མ་རེད། དམངས་གཙོ་ཡིན་པའི་ཆ་ནས་མི་མང་ལ་འོས་བསྡུའི་ཐོབ་ཐང་འདྲ་མཉམ་གཅིག་གྱུར་ཡོད་དགོས། དྲང་བདེན་དང་འདྲ་མཉམ་དགོས་པ་རང་རེའི་བཅའ་ཁྲིམས་ནང་ལ་ཡང་གསལ་ཡོད་ལ། རྒྱལ་སྤྱིའི་ཁྲིམས་ལུགས་ནང་ལ་ཡང་ཐོབ་ཐང་འདྲ་མཉམ་ཡོད་པ་གསལ་བཞག་དེ་དོན་སྤྱི་ལྷན་ནས་གང་མྱུར་འོས་བསྡུའི་སྒྲིག་གཞིར་འགྱུར་བ་བཏང་སྟེ། མང་ཚོགས་ལ་འོས་བསྡུའི་ཐོབ་ཐང་འདྲ་མཉམ་བཟོ་དགོས། དེ་ལྟར་མ་བྱུང་བ་ཡིན་ན་མུ་མཐུད་ཐོབ་ཐང་རྩོད་གླེང་བྱེད་རྒྱུ་ཡིན། ད་ལྟ་ང་ཚོ་དམངས་གཙོ་ལམ་ལུགས་ཡོད་ཀྱང་། ལག་ལེན་བསྟར་དུས་དམངས་གཙོ་མི་འདུག་སྔ་བར་བོད་མིའི་སྤྱི་འཐུས་ཀྱི་འགྲོ་སྟངས་དེ་མུར་གནས་པ་ཡིན་ན། ང་ཚོའི་སྤྱི་གཞུང་དང་བོད་མིའི་སྤྱི་ཚོགས་ཁ་འཐོར་འགྲོ་རྒྱུ་ཡིན་པ་མ་ཟད། གོང་ས་མཆོག་གི་བཀའ་དགོངས་བསྒྲུབ་རྒྱུ་ལ་ཡང་འགལ་རྐྱེན་ཡོང་རྒྱུ་ཡིན། དེ་དོན་སྤྱི་འཐུས་རྣམ་པས་བློ་གཟུ་བོའི་ཐོག་ནས་ཆོལ་གསུམ་མི་མང་གི་བསམ་ཚུལ་ཞུ་འབོད་ལ་བདག་སྤྲོད་ཅི་ནས་ཡོང་བ་མཁྱེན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 ། ཀ་ཐ་མན་ཌུ་ནས་ས་ཡིག་ཡོད་པའི་ཆོལ་གསུམ་མི་མང་ཁག་ཅིག་ནས། 2019་སྤྱི་ཟླ་7་པའི་ཚེས་15་ལ་ཕུལ། གོང་གསལ་ཞུ་ཡིག་འདིར་ས་ཡིག་བརྒྱབ་མཁན་མི་གྲངས་56་ཡོད། ཕབ་རུས་ཀྱི་གསལ་བསྒྲགས་ཞུ་མི་འཕན་པོ་རྒྱལ་མཚན་ཡིན། ཚང་མས་སྤྱི་དོན་ཡིན་པ་མཁྱེན་པའི་ཐོག་ནས་རྒྱབ་སྐྱོར་ཡོང་བའི་རེ་འབོད་ཞུ་གི་ཡོད། ཐུགས་རྗེ་ཆེ།